གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར། བླ་མ་ཙོང་ཁ་པས་གསུངས་འདུག་དེ་འདྲའི། དེ་ནས་ངེས་འབྱུང་དང་བྱང་སེམས་ཡོད་པ་ཡིན་ན་ཡང་། ད་བྱང་སེམས་ཀུན་རྫོབ་བྱང་སེམས་ལ་གཙོ་བོ་དེ། འཁོར་བ་གི་ཁམས་གསུམ་འཁོར་བ་ལ་སྡུག་བསྔལ་ད་བསམ་གྱིས་མི་ཁྱབ་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པའི་གི་རྩ་བ་དེ་བདག་འཛིན་རེད། ང་ཟེར་མཁན་ཅིག་གཞི་མེད་པ་ལ་ང་ཟེར་མཁན་ཅིག་ཡོད་བསམ་པའི་གི་བདག་འཛིན་དེ་རེད། དེ་ངེས་པར་དུ་སྤོང་དགོས་ཀྱི་ཡོད་རེད། དེ་སྤོང་བར་བྱེད་པ་ལ། ང་ཟེར་བསམ་པའི་གི་ཞེན་ཡུལ། ང་ཟེར་མཛུ་གུ་བཙུགས་ས་དེ། དེ་ངེས་པར་དུ་མེད་པ་བཟོ་ཐུབ་དགོས་ཀྱི་ཡོད་རེད། དེ་མེད་པ་བཟོ་དགོས་དུས། དེ་ནི་ང་ང་ཟེར་དུས་རྒྱུན་ང་ང་ཟེར་བསམ་སྟངས་ཅིག་ཡོད་རེད། བསམ་བློ་བཏང་སྟངས་ཅིག་འོ་དེ་དང་བསམ་བློ་བཏང་སྟངས་དེ་དང་རྦད་དེ་ལྡོག་ནས། དེ་ནས་འཛིན་སྟངས་འགལ་བ་ཅིག་འཛིན་སྟངས་དངོས་སུ་འགལ་བ་ཅིག་ངེས་པར་དུ་དེ་ང་ཚོ་གི་རྒྱུད་ལ་ཡ་སླེབས་ཐུབ་དགོས་ཀྱི་རེད། དེ་ནས་ད་ལྟ་དཔེར་ན་ལམ་གྱི་གཙོ་བོ་དང་པོ་དང་གཉིས་པ་དཔེར་ན་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཚོ་ཧ་ལས་པ་ཡོད་ན་ཡང་། དེ་ནས་ཐད་ཀར་དུ་ངེས་འབྱུང་ཟེར་མཁན་འདྲ་དང་། ཀུན་རྫོབ་བྱང་སེམས་ད་བྱམས་སྙིང་རྗེ་ཟེར་མཁན་དེ་ཚོ་གིས་བདག་འཛིན་འདི་གི་གཉེན་པོ་ལ་ཐད་ཀར་དུ་འགྲོ་ཐུབ་ཀྱི་མ་རེད། ཕུགས་ད་ཐད་ཀར་དུ་མི་འགྲོ་ཟེར་ན་ཡང་རེད། ཕུགས་སུ་འགྲོ་ཐུབ་ཀྱི་མ་རེད་ཟེར་དེ་གི། གང་རེད་ཟེར་ན། དེ་ནས་བྱམས་སྙིང་རྗེ་ཟེར་མཁན་དེ་ཚོ། བདག་འཛིན་དེ་དང་འཛིན་སྟངས་མ་འགལ་བ། གང་ཟེར། འཛིན་སྟངས་དེ་དངོས་འགལ་མ་རེད་ཟེར་ན་ད་ཅིག་བསམ་བློ་བཏང་སྟངས་དེ་ཧ་ཅང་གི་དེ་ནས་ག་རེ་ཟེར་དགོས་རེད། འགལ་ཟླ་ཐུག་ཡོད་མ་རེད། དཔེར་ན་ཚད་མ་རྣམ་འགྲེལ། ཚད་མ་རྣམ་འགྲེལ་མ་རེད། འོ་རེད། ཚད་མ་རྣམ་འགྲེལ་ནས་གསུངས་པ་ནང་བཞིན་གང་ཟེར། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། དེ་ཡིན་དུས་གང་ལ་ད། བདག་འཛིན་འདི་ངེས་པར་དུ་སྤོང་དགོས་ཀྱི་རེད། བདག་འཛིན་འདི་སྤོང་བར་བྱེད་པ་ལ། དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་དགོས་ཀྱི་འདུག